आलू परांठा, आलू गोभी सब्जी, अचार and ཞིམ་པོ་དེ་རེད། ལ་ང་སའི་ལ་ཚ་ན་ཞིམ་པོ་ཡོད་རེད་འདི། ལ་དུ་ནི་འཇོ་ཤུ། ད་དེ་ཞོགས་ཀས་ལེན་ཡིན། ད་དེ་ནང་ལོགས་ལ་བཞག་འདྲ་བ། So yes. ད་ད་ནི་དེ་ནང་ལོགས་ལ་དུ་བ་ཟ་འགྲོ། ཨ་ལུ་པུ་རོ་ཊ་ཟ། ནང་ལོགས་དེ་དགོན་པ་ལས་ལས་རོ་ཡིན་ན་ཚ་ཚ་བོ་འགྲོ། འོ་དེ་གི་ད་ད་ནང་ལོགས་མཇལ་ཁ་འགྲོ་ཡ་ར་མ་སོང་། ད་ད་ལྟ་འཚང་ཁ་མི་འདུག་དེ་གི་ནང་ལོགས་མཇལ་ཁ་ཞིག་འགྲོ་བསམ་སོང་། དེ་ལས་ཚང་མ་ལ་ཅལ་མོག་ཅིག་ར་ཡི་དོ་ཐོང་ཚ་ཨེ། ཨ་ཙི་འདི་བྱེད་རོ། ཨོ། ཁ་ཅིག་ཚང་མ་ལོ་ཡར་ཕེབས་ཤོག་ད་ནང་ཅི་ཆགས་བཏང་། ནང་ང་ཚོ་ལེན་པ་ནང་ང་ཚོ་ཆེ་རང་ནང་ལོགས་ལ་ཡ། མི་མང་ཚང་མ་འདུག་ནང་ཞོགས་ཀས་ཕང་ཤན་འགྲོ་སོང་ཞིང་འདི་ཅི་ཆགས། བཅོམ་ལྡན་འདས་ལུམ་བི་ནི་ལ་ནི་འཁྲུངས་རྒྱུ་ཞིག་དེ་རི་མོ་བྲིས་འདུག་ཨ་དེ་ལ། And the next ང་ལ་སྒོམ་རྒྱག་དེ་ཤི། ཨ་ནི་བཅོམ་ལྡན་འདས་ཀྱི་ཝའི་ཕི་དང་བེ་བི་གཉིད་ཁུག་དེ་འདུག་གཉིད་ཁུག་དེ་རྗེས་ལ་ནི། བྲོས་བཞིན་པ་རེད། སྒོམ་རྒྱག་ཅིག་འདུག་འདི་ལ་ལོ་དྲུག་དགའ་བ་བྱས། ཕ་ཡུལ་ལ་འདི་ཡིན་ཟེར། དགེ་ཕྲུག་ལྔ་ལ་ཅིག་ག་རེ། ཆོས་གསུངས་ལ་མ་རེད། འོ་ནི་ཞིག་དེ་རི་མོ་བྲིས་ར་ནི་སྒོ་ཕྱེ་ཡི་རེད། རི་མོ་སྟོན་དང་། འདི་ལ་ལོ་དྲུག་དགའ་བ་བྱས། འདི་ཟེར། བདུད་ཀྱི་དེ་ལ་ཌིས་ཊརབ་བྱ་ལེ་འདུག་ཨ་རེད། བདུད་དང་། ང་ཚོ་རིག་ཤ་རའི་འགྲོ་དེ་རེད། རིག་ཤ་ར་རིག་ཤ་ལས་ར། ཛ་བར་ཛ་སྟི། ད་ཁོ་ད་ད། ཁོ་རང་ཚོ་བོ་ནི་ཞིག་རྒྱག་ཤག་སོང་སོང་། ང་ཚོ་དཀའ་ལས་ཞིམ་པོ་གསུམ་མ་ཤོར་ནས་མྱངས་ཏེ། ཉ་ལ་ལས་ཟེར་ཁོ། ཨོ་ད་དེ་ས་ཆ་ཞིག་འདུག་དེ་ལ་ཡང་ད་བུདྡྷ་ཞིག་ས་ཆུ་ཆེན་མོ་ཞིག་འདུག་ये तो हो गया आपका मंदिर, उसके बाद आप ཆེན་པོ་དང་། པར་རྒྱག་ཆེ། དེ་ཤིབ་ཅི་མ་རན། ཁྱེད་རང་བསྟན་པ་རེད་དམ། ཁོ་ཤིབ་ཅི་རོགས་རེད། Oh my god. ཡིན་མ་ཨ་སེམས་ཤིག་ཨ་ཡི་ཐོག་རྩེ་དུ་ད་བས། ད་རིང་པོ་ད་རེད། ཨེ་ནི་ཆེན་པོ་བསམ་ཨ་མ་མ། ག་ཚོད་ན་དེ། ཨོ་ཧོ་ཧོ་བོད། བོད་བ་ར་ཡེ་ལེ། ད་དུས་ཚོད་སན་སེཊ་ག་རེ་ཡིན། དེ་འདྲ་ག་རེ་ག་Hi guys, ད་ང་ཚོ་སངས་རྒྱས་ལས་ར་ཡ་འདི་ལ་ཧ་རེ་བོད་ག་ཡ་ལ་རུམ་ཚན་ཨ་ནི་ད་ཡང་བ་ཊེ་ཝལ་བྱེད་ར་ཡོད། ཧ་ལས་ཁག་པོ་ཞིག་ཟེར། ཨོ་ནི་བི་ལོག་རུ་བྱས་རང་མ་སོང་། ཨ་མ་ཁྱེད་གཉིས་ཀྱི་མ་ཞུ་ཞུ་དེ། ཀ་ཅི་ད་ད། ཨོ་ཅི་ཉན་ཅི། ཁྱེད་གཉིས་ཇེ་ལེ་དུ་གེ་ཤུན། ད་ང་འགྲོ་ཡིན། ང་ཚོ་དེ་རིང་དགོན་པ་ནང་འགྲོ་ཡིན་ནས་ཆོས་རའི་ནང་ལོགས་ལ་བི་ལོག་ཞུ་ཆོག་ཡོད་ས་མ་སོང་། འདི་ག་རང་རེད། ད་ང་འདི་ནས་ནང་ལོགས་ལ་ཕོན་ཁྱེར་ཤི་མི་འདུག་ཡ། ཅི་ཕོན་ཙམ་ཕྱི་ལ་བཞག་ཤི་ད་འདི་ནས་ཟུར་ནས་ངས་མཆོད་རྟེན་གཏོང་། Hello guys. ད་འདི་ནང་ལོགས་ད་ང་ཚོ་ཕོན་ཁྱེར་ཆོག་མི་འདུག་ཡ། ཕོན་བཅོས་བྱས་ཡ། ཕྱི་ལོགས་ནས་ངས་གཏོང་། མཆོད་རྟེན། མཆོད་རྟེན་དེ། ཚང་ལོ་མཇལ་ཡོད་ཀྱི་རེད། མཆོད་རྟེན་རེད་ད་རེད། མཆོད་རྟེན་རྩ་ཆེ་ཤོས་དེ། འདི་ཡིན་ན་འདི་ཧ་ལས། འདི་ནང་ལོགས་འཛུལ་འདུག་ཡ་ཡ། ནང་ལོགས་འགྲོ་ན་ནི་ཕོན་ཁྱེར་ཆོག་མི་འདུག་ཀེམ་ར་ཁྱེར་ཆོག་འདུག་ཕོན་ད་ཁྱེར་ཆོག་མི་འདུག་འདི་ར་མ་ཤི་སྟོན་མི་འདུག་ད། ཞེས་པའི་ནང་ལོགས་འགྲོ་ན་ད་མང་པོ་ཆེན་པོ་བྱས་ཡག་པོ་མཐོང་གི་ར། འདི་ལ་ཕྱག་འཚལ་མཁན་ཡོད། དེ་ལ་འབུམ་ཕྱག་འཚལ་མཁན་འདུག་ཕྱག་ཁོང་ཚང་མ་དེ་ལ་བཞག་ཤག་ཁོང་དེ་ཕྱག་འཚལ་དེ་བཞག་དེ་ལ་ཕྱག་འཚལ་མཁན་ཚང་མ་འདུག་ཕྱག་འཚལ་མཁན། འདི་སབ་ཇི་དང་། འདི་མར་ཀེ་ཊི་ཆེན་པོ་ཞིག་འདུག་དེ་ལ། ཤིང་ཏོག་དགོས་ན་ཤིང་ཏོག་འདུག་སབ་ཇི་དགོས་ན་སབ་ཇི་བར་འདུག་ཞིག་ནི། ཙང་ཙིང་ན། དེ་ཉིན་པ་འགྲོ་བྱས། འདི་མ་འགྲོ་ན་ཧ་ཡང་ཡར་ས་འགྲོ་ཡོད་རེད། ང་ཚོ་ད་དེ་ཧ་ཡང་ཉོ་དགོས་འདུག་གཡར་དགོས་འདུག་ད་བ་ཛར་དཔེ་ཆེན་པོ་ཞིག་འདུག་ཁྱོད་རང་ཉོ་བྱས་ཡར་ས་དེ་ལེན་འདུག་ནི་ཅི་ཡང་མི་ཁྲལ། སུའིཊ་པོ་ཊེ་ཊོ་བཙོང་འདུག་དོ་ཨ་མོ། ཤིང་ཏོག་དེ་འདྲ་ཡག་པོ་འདུག་ར། ཧེ་ལོ། དེ་ལ་ཁྱོད་རང་ཚོ་དེ། ད་ཁྲུས་ཆས་འགྲོ་དང་ལོག་ས་ལ་འགྲོ་དང་ཧ་ཡང་འགྲོ། ཚང་མ་རེད། དེ་ད་ཧ་ཡང་ཉོ་ས། ཧ་ཡང་དེ་གེས། གེས་དེ་ཆུང་ཆུང་རེད་དོ། ཀུ་ཀར་དེ་དེ་མི་ཚང་མ་ཉོས་ཤིག་དེ། ཨོ་ཧོ་ད་དེ་རེད། ད་དེ་ལ་ཚང་མ་འདིར་རྙིང་པ། གཡའ་རེད་འདུག་ད་དེ་ལ་གཡའ་རེད་རེད་ཤག་ཚང་ག་རེད་འདུག་ད་དེ་ལ། ཨོ་ཚང་ག་ཧ་ཡང་རྙིང་པ་མང་ཆེ། གོམ་པའི་གོམ་པ་ལ་གྲོང་ནང་ས། དེ་ལ་དེ་ལ། ये रसगुल्ला है। ये रसगुल्ला है। थोड़ा डिफरेंट है ना। रसगुल्ला। रसगुल्ला है। ཨོ་དེ་ཞིམ་པོ་འདུག་ད་ཡང་། མངར་མོ་མངར་མོ་ཞིམ་པོ་ཞེ་དྲག་མི་འདུག་ད་ང་ཚོ་ཕྱི་ལོགས་ལ་ཁ་ལག་ཟ་ལེ་ཡོད། ཧ་ན་ཐབ་དང་དེ་རང་ཨེ་རེན་ཇི་བྱས་ད་ང་ཚོ། སང་ཉིན་ནས་ནི་ནང་ལ་ཁ་ལག་བཟོས་བྱས་ཡ། ཧ་ན་གེས་དང་ཧ་ཡང་ཚང་མ་དེ་རང་ཨེ་རེན་ཇི་བྱས་པ་འོ་དེ། ཁ་ལག་ཁ་ཟས་སྟོན་གོ། ཤ་སྐམ་ད་ཟེ། འབྲས་ཁར་འབྲས་དྲུག་པ་འབྲས་རེད། མའོ་དེ་ཡག་པོ་ཡོད་རེད་ར། འདི་སོ་དེ་ལེའོ། ད་ད་ཡག་པོ་ད་ཟེ། ཧ་རེ་ཤ་སྐམ་ད་ཟེ། འོ་དཔེ་ཞིམ་པོ་འདུག་ཨེ་མ་ད་ཟེ་ད་ཁ་སི་དེ་འགྲོ་རེད་ད། ཞིམ་པོ། དྲུག་པ་ཧ་ལ། ད་ཚར་སོ་ཧ་ལ་ཟེ་ད་ཕ་རུམ་ལོ་ནི་དགོང་དག་ཚུགས་ནས། ཕེ། མཆོད་རྟེན་ནང་ལ་ད་ཕོན་གྱི་བྱུང་ད། ཕོན་ཕ་ཅི་ར་ནོ་ནོ། ཆུན་ཅི་འགྲོ་ཅི་ཕོན་ནི་རྒྱབ་བྱས་རེད། ད་ང་ཚོ་དེ་ར་ཤན་ཉོ་ལེ་ཡིན་འདྲེ་ད་ཁ་ལག་སྣུམ་འགྲོ་དང་འགྲོ། ཁ་ལག་སོགས་ར། པར་དེ་མ་ཏོ་དེ་ཤི་ད། ང་ཚོ་འདི་ངའི་འདི་ཉེ་ས་འདི་བྱས་ཁ་ལག་འདི། आज थुक्पा बना रहा है मम्मी जी। Hi guys, dinner is ready. ད་དང་ཐུག་པ་ཐིག་འདུག་བཟོས་པ། ནི་རུམ་ཊུར་སྟོན་ས་དང་ཅིག་བལ་ཀ་ནི་ཞིག་སྟོན་གོ། མ་འགྲོ་ར། ཧ་ཡང་འདི་ཚོ་ཕྱི་ལོགས་འདི་ལ་བྲིས་ཡོད། ཧ་ཡང་ཆུང་ཆུང་ཞིག་དེ་ཧ་ཡང་འདི་ལ་བྲིས་དགོས་རེད། ཨ་ནི་འདི་ཧ་བིའུ་འདི་རེད། དགོང་དག་ཞིག་བིའུ།